Good morning everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱོད་ཚོ་ཚང་མ་བདེ་པོ་ཡིན་པས། ད་ངའི་རེ་བ་ལ་ཁྱོད་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ཚང་མ་ལ་དགོངས་དག་ལ་ང་རྒྱུན་རིང་པོ་ཅིག་བི་ཌི་ཡོ་བཟོ་ཡ་རག་མ་སོང་། གང་ཡིན་ཟེར་ན་ད་ལྟ་ཕོར་མེ་ཤོན་འགྲོ་དུས་ཙམ་པ་ཨ་ནི་གཟའ་སྤེན་པ་ཉི་མ་དེ་མ་ཞིག་གུང་སེང་མི་འདུག་འོ་འདི་གི་ཨ་ནི་དེ་བྲེལ་བ་འགྲོ་བྲེལ་བ་ཆགས་འགྲོ་གི་འདུག་བྱས་ཙང་བི་ཌི་ཡོ་ཡག་པོ་བཟོ་ཐུབ་མི་འདུག་ཨ་ནི་ད་དེ་རིང་ཉི་མ་དེ་གུང་སེང་ཡིན་དུས་ཙམ་པ་ཨ་ནི་གུང་སེང་ཉི་མ་དེ་ང་ཚོ་ག་འདྲ་ག་འདྲ་བཏང་གི་ཡོད་མེད་ཀྱི་ཨ་ནི་བི་ཌི་ཡོ་ཆུང་ཆུང་ཞིག་བཟོ་དགོས་བསམ་སོང་། ཨ་ནི་ཞོགས་པ་ཨ་ཅག་ང་རང་གཉིས་ཏིས་སྔ་པོ་རུ་ལངས་ཨ་འདྲ་ཕྱིན་ད་ཡིན་ནའི་བི་ཌི་ཡོ་བཟོ་ཐུབ་མ་སོང་། གང་ཡིན་ལབ་ན་མོ་ག་ཅིག་ཧེ་པ་ཊའི་ཊིས་ག་ཅིག་ཁབ་རྒྱག་ག་འགྲོ་གོ་ར། འོ་དེ་ཁབ་རྒྱག་ག་འགྲོ་ཨ་འདྲ་ཕྱིན་ཏིས་བྲེལ་བ་རུ་ཆགས་སོང་ར། འོ་དེ་བར་དེ་ལ་བི་ཌི་ཡོ་རྒྱག་རག་མ་སོང་། ཨ་ནི་ད་ད་ལྟ་ཏིས་ནས་མཇལ་ཡོང་གོ་ཚང་མ་ལ། ཁ་ཅིག་དེ་ཡོ། ཨ་ཊ་དེ་དེ་ཡོ། ཨ་ཊ་དེ་ནི་ཁ་ཅིག་ཨ་ཊ་ཟ་བ་སོང་། དེང་སང་ཨ་ཊ་ཟ་མཁན་ཡོད་ཚོ་ལས་ཤི་མི་འདུག་དེ། ཨ་ཊ་ཁ་ཆ་པ་ནང་བཞིན་ཨ་ཊ་ཡོད་ཚོ། པ་ཛི་ར་དེ་ནི་ང་ཚོ་གཉིས། ཁ་ལ་སོང་ལ། ཁ་ལ་སོང་ཨ་ལུ་པ་རོན་ཊ་བཟོས་རེད། After long time ཨ་ལུ་པ་རོན་ཊ་ཅིག་བཟོས་མ་ང་ཡིན་དེ་རིང་ད། ཞོགས་པ་སྔ་པོ་སྔ་པོ་ན་ཨ་ལུ་པ་རོན་ཊ་བཟོས་བྱེད་དུ། ཨ་ཡ། ད་དེ་རིང་ད་ཞོགས་པ་སྔ་པོ་སྔ་པོ་ནས། ཆུ་ཚོད་8་ཆགས་རེད་དོ། ད་ལྟ་8་ཆགས་རེད་ཤོང་། 8་ཆགས་རེད་དོ། ཆུ་ཚོད་7་པ་7་ཕྱེད་ཀ་འདྲ་ལངས་ར་དེ་ནི་མོ་བ་ཞིག་ཁབ་རྒྱག་ག་འགྲོ་རེད། उसका ཁབ་ཏོ་ཧོ་གྱ། ཁབ་རྒྱབ་ཚེ། ཁབ་རྒྱག་ག་འགྲོ་དུས་ཙམ་པ་ནི་ང་ལ། ཧེ་པ་ཊའི་ཊིས་ག་ཅིག་ཁབ་རྒྱག་པ་རྒྱག་མེད་རྒྱུ་དེ་འདྲ་ཡིན་ན་རྒྱག་གལ་ཆེན་པོ་རེད་མི་འདི་ཚོ་ལ། མོ་འགྲོ་ཡིན་ན་སྔོན་མ་རྒྱག་མི་འདུག་ཨང་། འགྲོ་འགྲོ་འཇུས་འདུག་ཨ་དེ། ད་ད་ལྟ་རྒྱག་འགོ་ཚུགས་ད་དེ་རིང་ལཱསི་རྒྱག་རེད། དེ་རིང་རྒྱག་ག་འགྲོ་དུས་ཙམ་པ་ང་རང་གཉིས། བྲེལ་བ་བྲེལ་བ་གྱིས་མ་ལ་ནི་བི་ཌི་ཡོ་རྒྱག་རག་མ་སོང་། མི་ནང་ལ་འགྲོ་གི་སོ། མི་ལ་ཁབ་རྒྱག་ས་མི་ནང་ལ་ཁབ་རྒྱག་གི་འདུག་ཨང་། ཨོ་ཕིས་རེད། ཡིན་ད་ལྟ་འདི་དེ་ཀོ་རོ་ན་དོན་དག་རེད་ར། ད་ལྟ་ཀོ་རོ་ན་འགྲོ་ཁོང་ཚོ་ཡིན་ནས་རུམ་ནང་ཨོ་ཕིས་འགྲོ་བཟོས་ཤག་ར། ཁབ་རྒྱག་ད་ཡར་ལས་ད་ང་ཚོ་གཉིས་ཨ་ལུ་པ་རོན་ཊ་བཟོས་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་ག་ནས་གཉིད་ཁུག་རང་མ་ས་སྤེན་པ་ལངས་ན་ཁེགས། ཨ་ལས་འོང་ད་དེ་རིང་ད་ང་ཚོ་གཉིས་ཁ་སང་ཡང་སློབ་གྲྭ་འགྲོ་འགྲོ་འགྲོ་ད་དེ་རིང་ཝིག་ཨེན་ཌི་རེད། ཝིག་ཨེན་ཌི་ལ་ཞོགས་པ་སྔ་པོ་ནས་ལངས་ཁེལ་འཇོག་ཡང་། ད་ཁ་ཤས་དེ་ཚོང་ཉེ་བ་བཏང་དེ། ཅི་ཡ་ཚ་བོ་དཔེ་བྱེད་ཀྱི་འདུག་དེ་གི་ཡང་། ད་ལྟ་ང་ཚོ་ཁ་ས་ཨ་ལུ་པ་རོན་ཊ་བཟོས་ཨ་ལུ་མི་ཚེ་མི་ཚེ་ཡོད་ད་མི་ཚེ་ཟུར་ལ་བཞག་ར་ཕ་གི་བེད་སྤྱོད་གནང་དགོས། ད་མ་ས་ལ་བླུག་ཡ་འགོ་ཚུགས་འདུག་དེ་ཡོད་འདི་སའུཐ་གི་མ་ས་ལ་རེད། ཡོད་ཞིམ་པོ་མ་ས་ལ་ཚང་མ་མིག་སི་རེད། རེད། ད་མ་ས་ལ་ཚང་མ་བླུགས་ར་ད་ཨ་ལུ་བརྡུངས་འདི་ཤ་ཀུན་ཅོ། པ་རོན་ཊ་བཟོ་འགོ་ཚུགས་ར་ནི་མཇལ་ཡོང་། ད་སོན་ཟ་མཁན་འདི་རེད། ད་སོན་ཟ་མཁན་འདི་ཁ་ཚ་བོ་ཡོད་ན་དེ་ཧ་གོ་རེད་ལ། ཁ་ཚ་བོ་ཡོད་ན་ནི་ང་ཚོ་ཁ་ལག་ཟ། ད་འདི་པ་རོན་ཊ་བཟོས་དང་བཟོས་ཟིན་པ་རེད། ད་ལྟ་ཚར་སོང་། ད་ཞུ་བཟོས་འདུག་ད་དེ་རིང་ཟ་དུས་ག་འདྲ་ཡིན་ན་ཧ་གོ་མ་སོང་། ད་དེ་ལ་ཅི་ཟ་ཤེས། ད་མི་དེ་ཚོ་དེ་འདྲ་ལ་ཡོད་དེ་ཚོ་སྤྲོད་ཀྱི་ཡོང་ངམ། ཡ་ད་ང་རང་གཉིས་ཀྱི་ཞུ་ཨ་ལུ་པ་རོན་ཊ་བྱས་སྨན་བྱས་ཚང་མ་འགྲིག་རེད་ད། ཅའི་བྱས། ཟས་འགོ་ཚུགས་ཡིན་ང་རང་གཉིས། དགོངས་པ་དག་བྱེད་ལས་བྱུང་། ད་ཚང་མ་ལ་དགོངས་དག་ལས་བྱ་དང་། མི་དེ་ཚོ་ཡང་མ་འགྲོ་ར་ལྟ་ར་འདི་བསམ་གྱི་ཡོད་རྒྱུ་རེད། ད་ཡང་ཁོང་ཚོ་འདི་ལ་པ་ལེ་རུ་ཁེ་སྒོ་སྤེན་ཟེར་ན་ཁ་སང་སྐྲ་གཏུབ་བསྡད་རྒྱུ་མཐོང་ར། དེ་རིང་ཡང་ཕེ་ཤོ་འགྲོ་བྱེད་དེ། ཁོང་ཚོ་གི་འདི་དང་ནང་ལ་ཕེ་ཤི་འདི་ཀོ་པི་ཟེར་བསམ་ཡས་ཀྱི་རྒྱ་འདི་ཚོ་གི། ལྟ་ཡི་ར་རྒྱ་འགྲོ་མཐོང་གི་ར། ཨ་ནི་གཟུགས་པོ་ལ་རི་ལེགས་དགོས་ར། དེ་ནང་བཞིན་ཨ་ནི་སི་ཀིན་ལ་དཔེ་ནི་རི་ལེགས་དགོས་ར། ཨ་ནི་འདི་བྱེད་དགོས་ར་མཚམས་མཚམས། ཨ་ནི་ཕྱི་ལོགས་དུ་འགྲོ་ན་ཡང་གོང་ཆེན་པོ་འདུག་ར། ཅ་ལག་ཚང་མ་སོ་སོ་ཉོས་ཡོད་རེད། སོ་སོ་ག་རེ་དགའ་ན་དེ་ཉོས། ཨ་ནི་རོགས་པ་ཡོད་ན་སོ་སོ་རོགས་པ་མཉམ་བཏང་། རོགས་པ་མེད་ན་སོ་སོ་གཅིག་པོ་དཔེ་བཏང་ན་འགྲིག་གི་རེད། ད་ད་ལྟ་འདི་ནི་ནེག་སི་མོ་བཏང་ཡ་རེད། མོ་བཏང་དུས་ཙམ་པ་ངས་ག་འདྲ་བཏང་གི་འདུག་སྟོན་གོ་ཨ། དང་པོ་ནི་ངོ་གདོང་ལ་ཞུས་ཞུས་ཟེར་ལ་བཟོ་ཞིང་། ཨབ་ཀ་རེ་ག་མ་སཱཇ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། མགོ་ཚོས་ཡོང་། क्या लगाएगा? क्लींजिंग किया। क्लींजिंग करेगा ये। थोड़ा थोड़ा लगा के। कंजूस क्यों कर रहे? ཨོ་དང་པོ་ཉིད་ནས་ང་ཚོ་གཉིས་ཀི་ལིན་ཛིང་བྱེད་ཀྱི་རེད། ངོ་གདོང་ལ་དྲེག་པ་མང་པོ་འདུག་ཨ། ཀི་ལིན་ཛིང་། ད་ཚང་ཚར་ད་ཚ་ཚར་ད་ཀ་ཀ་ཀྱང་ཆོ་འདུག་ད། ཀྱེ་རང་ཀའོ་ཀའོ་ཆགས་ཀྱི་ག་འདྲ་ཆགས་ཡིན་ན་དེ་འདྲ། སྐྱེ་དེ་ནི་འདུག་ལས། ངའི་ལག་པ་ལ་སྦྱར་དུག་ཡོད་ཟེར། ཡིན་ན་དེ་ནག་པོ་རེད་འདུག་ད་ངས་དུས་བྱས་པ་དང་ཀའོ་ཆགས་སོང་། ཡང་ཨམ་ཅོག་ཟ་རེ་ལ་ནི་འགྲོ་ཅི་སོང་། ཨམ་ཅོག་ནི་དེ་སུ་ལུག་ཨམ་ཅོག་གལ་སྲིད་ཁྱོད་ཀྱིས་མ་སཱཇ་ཡག་པོ་བཏང་ན་སྙིང་ཤོར་ན་ང་སྙིང་ཤོར་ན་ཡོད། ཁྱོད་མ་སཱཇ་ཡག་པོ་བཏང་སྐད་ཆ། ད་ངས་རང་ཡག་པོ་བཏང་ཡོད་ས་མ་རེད། ང་སྙིང་སྐོར་སླེབས་མ་སོང་། ད་ང་རང་གིས་ཊ་རན་སི་ཕར་བྱས་པ་ས་ཆ་དེ་ས། ད་གིན་ཉི་མ་གི་མ་ང་ད་བེད་སྐོར་ཞུ་ནས་བཞག་ད་མོ་རང་དེ་ལྷོད་ལྷོད་བྱིན་དེ། དེ་རང་ཡང་། ཀླད་པ། ཀླད་པ་དེ་ཆུ་པ་ཉལ་སེ་འདུག་ཨ། ཨི་སི་ཀེ་རེབ། ཨི་སི་ཀེ་རེབ་ཀ་རེ་ཀ། ཨོ། དེ་ལ་ཡང་དེ་ཡང་ཀ་ལར་ཡིན་མདོག་ཁ་པོ་འདུག་ད། ཆུ་ཁོ་ལ་ཆུ་ཏིས་སུ་ཏིས་སུ་གོ་འདུག་ང་ཚོ་འདུག་བྱས་ཡོད་ད། པར་ལར་ལ་འགྲོ་ནས་པེ་ཤ་ཡ་ཤེས་མ་ཤེས་དྲིས་ནས་ག་བྱེད་ར། སོ་སོ་ནང་ལ་འདི་སོ་སོ་ཡ་འདི་རྒྱུ་ག་རེ་ལ་དགའ་ན་འདི་ཉོས། ག་རེ་ཁམ་ནི་ག་རེ་དགོས་ཡོད་ན་ཡོད་ར། ཉོས་ར། སོ་སོ་ཉོས་སོ་སོ་ཟེར། ऐसा क्लीन करेगा। जिंदगी में याद रखेगा। གཅིག་ལ་པེ་ཀེ་གང་ཟག་གཅིག་ནང་ཚང་མ་སེར་དུ་ཡོད་རྒྱུ་དེ་ནས་སྒོར་མོ་20་30་ནང་ལ་རེད་ད་ཡུ་རོབ། ཨ་ནི་འདི་འདྲ་ཉོས་ན། ཨ་ནི་ཐེངས་མ་གཅིག་མ་ར་ནང་ལ་ཀམ་སེ་ཀམ། ཟླ་བ་གཅིག་ད་ཟླ་བ་གཅིག་ག་ཚོད་ཟླ་བ་གཉིས་གསུམ་ཙམ་ད་འདང་གི་རེད་ད། རྟག་པ་བྱེད་དེ་མ་ར་ར། ཟླ་བ་གཅིག་ཐེངས་མ་གཅིག་ཙམ་བྱེད། ये मैं और कोई और है क्या? मेरी तरह। तेरी तरह। कैसे हुआ? कैसे हुआ मेरे चेहरे को? ये मैं हूँ या किसी और है। ད་རོ་རོ་དེ་གི་རུ་ཚོགས་ལི་དེ། འཚོ་བ་འགྲོ་སྐྱེལ་ལི་མི་འདུག་ལས་ཅོ། འཚོ་བ་འགྲོ་སྐྱེལ་ལི་མི་འདུག་འགྲོ་ཡིན་ས་ཡིན་ས་ད་མི་ཅི། ང་ཡང་ག་གལ་པགས་པ་བི་ནག་ཚིག་ཟེར་ལོག་ག་སྣ་ཁུང་རྩེ་དང་དེ་ཚོ་ཚིག་ཟེར། ཞ་ཟི་ཆུ་ར་ཚ་སོ་བྱས་སོང་། ད་དེ་རིང་ག་ཅི་གནམ་འདི་སྙིང་རྗེ་མོ་ཞེ་པོ་ཞིག་མཐོང་གི་འདུག་ད། ཡ་ད་ང་རང་གཉིས་ཕེ་ཤལ་བྱས་ཚར་ཡིན། ད་གིན་ངས་ཞུ་བེ་ཊི་རི་རྫོགས་ས་འོ་དེ་གི་ཨ་ནི་མོ་ག་ཆ་ག་མི་ཞུ་འགྲོ་གི་ར་མ་སོ། ད་ད་ད་ཚང་མ་ཚར་ར་ང་གི་བཀྲུ་ཡའི་དུས་ཚོད་སླེབས་སྟེ་གདོང་ཅིག་བཀྲུ་ར། ཨ་ནི་བི་ཏི་སུ་སན་དོ་དེ་གཉིས་ཡིན་ན་ཨ་ནི་དེ་ལ་ཆུ་རྒྱག་ས་དཔེ་ཡག་པོ་འདུག་དེ་ལ་ཊི་ཀེ་ཊི་བཏོག་ད། ཁོ་གཉིས་ཊི་ཀེ་ཊི་བཏོག་དེ་ཡོད་རེད། ད་ཆུ་རྒྱག་ག་འགྲོ་དེ་ཡོད་རེད། ད་ནང་ལ་ནང་ལོགས་ལ་འགྲོ་དེ་ཡོད། ཁང་པ་ནང་ལོགས་ད་ཁང་པ་ཆེན་པོ་དཔེ་འདུག་ཕྱི་ན། ང་གོ་པི་ཛ་ཟ་གི་འདུག་ངེད་ཅག་གཉིས་ཀ་ད་དེ་ཡང་འགྲོ་དེ་འགྲོ་བ་ད་ཁ་ཐུག་ཕྱི་ན་འདུག་ད་ང་ཚོ། འདི་ཕྲུ་གུ་ཆུང་ཆུང་ཆུ་རྒྱག་ས་རེད་ཤག་མི་རྒན་པ་འགྲོ་ས། ད་མི་ཚང་མ་སྐྱུག་བཏང་བྱས་ནས་ཆུ་ཚོགས་པའི་རྒྱ་དུ་ཞིག་ད་དེ། གཅིག་ངོས་ད་ནི། ཡ་ཆུང་ཧ། ག་དུ་ག་དུ་ཆུང་ཆུང་ཆུང་ཅི་ན་ཆུང་ད། ད་ཆུ་དུ་རྒྱག་རེད། འདི་ག་ཞིག་རྒྱ་མོ་ལ་ཙ་ད་གེ། འདི་འདི་ན་ཁྱམ་མ་དེ། ཨོ། ད་ཁ་ཤས་ཕྱི་ཐང་ལོག་ནས་གི་དེ། ཉག་ལས་དེ་ལ། ད་ཆུ་ན་ཆུ་མེད་རེད། ཡུ་དེ་རེད་ལ། ས་ཡ། མོ་བའི་ཁྱོད་ནི་ས་ན་ཅི་འོ་དེ་ལ། དེ་ང་ཡང་འགྲོ་ཡ་ཅི། ཕྱི་ལོགས་དེ། སུའི་མིང་བྱེད་ཕྱི་ལོགས་དེ་ཡིན་ན་དེ་འདྲ་རེད་ཤག་སུའི་མིང་བྱེད་ས་ག་གི་ར་དེ་ནང་ལོགས་སླེབས་པས་ནས་འདུག་ད་ནང་ལོགས་སྒོ་རྒྱག་ཚར་ད་ང་ཚོ་ཚར་ལོག་འགྲོ་ཡ་ཡིན། སུའི་མིང་བྱེད་ཚར། ཨ་ཆུ། ཆུ་ཚ་བོ་ཚ་བོ་རེད། ད་ནང་ལོགས་ནས་ཡར་ཐོན་ལ་ད་གྲང་ལེས་ལེས་ཤག་སོ་དེ་དེ་རིང་གི་བི་ཌིའོ་ད་ག་རང་ཡིན། ཨ་ནི་ངའི་རེ་བ་ལ་ཁྱོད་ཚང་མ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། གལ་སྲིད་ལྟད་མོ་ཆེན་པོ་བྱུང་བ་ཡིན་ན་ལའིཀ་བྱེད། ཤེར་བྱེད། སབ་སི་ཀ་རའིབ་བྱེད། ཨ་ནི་ཀོ་མེན་ཊི་སྤྲད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ནེག་སི་ཊི་བི་ཌིའོ་ལ་མགྱོགས་པོ་མཇལ་ཡིན། ད་དགོང་དག་ཞིག་ལ་གྲ་སྒྲིག་རེད། ག་མེན་བཟོས་ག་མེན། དེ། གྲ་སྒྲིག་བྱེད་དང་བྱེད་བཞིན་པར་གདོང་མི་ཁ་ཤས། ད་དེ། དེ་ལ་སློབ་སྦྱོང་བྱེད་བསྡད་འདུག་སློབ་སྦྱོང་བྱེད་པའི་རྣམ་པ། སློབ་སྦྱོང་ཡག་པོ་དེ་འདྲ་བྱེད་དགོས། སློབ་ཕྲུག་པོ་སློབ་སྦྱོང་ཡག་པོ་བྱེད་ཤེས་མ་གཏོགས་ཅིག་གི། ག་མེན་གྲ་སྒྲིག་ཚང་བྱེད་དགོས་ད་ཐུག་པ། ད་དེ་ནང་ལ་ཐུག་པ་དང་སུབ་བླུགས་དེ་ཚ་བོ་འགྲོ་ད། ད་དགོང་དག་ཁ་ལག་རེད། དགོང་དག་ཁ་ལག་རེད། དེ། ག་མེན་ཟ་ག་ཤོག་ག་མེན།